ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. ད་ངས་ཀྱི་ཐམ་ནེལ་ལྟ་བ་དུ་ཁྱོད་ཚ་གོ་ཡོད་ཀྱི་རེད་ར། ད་དེ་ག་ལ་ན། Clarification of public confusion regarding whether NDTV apologized. དེ་ག་རེ་ལབ་པ་ཡིན་ན་ར། ད་ལྟ་ང་ཚོ་མི་མང་མང་པོ་ཞེ་པོ་ཅིག་ར་སྙིང་རྗེ། NDTV གི་ཨེ་པོ་ལོ་ཇའི་ཛི་ཁ་ཤས་ཀྱིས་བྱས་ཚར་རེད་ལབ་ཡི་འདུག་ར། ཁ་ཤས་ཀྱིས་བྱས་ཡོད་མ་རེད། ད་དེ་ཀོན་ཕིའུ་ཞན་ཞེ་པོ་ཆགས་བསྡད་བྱས། པར་ཊི་གཉིས་ལ་ཆགས་བསྡད་བྱས་ར། ད་འོ་དེ་ཀི་ལེ་རི་ཕའི་བྱས་ཆེད་དུ་ངས་བི་ཌི་ཡོ་དེ་བཟོས་ཡིན། ད་དེ་བི་ཌི་ཡོ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ར། ཚང་མ་ཡིན་གཅིག་མིན་གཅིག་དང་ཤོས་དེ་ཤེར་བྱེད་རོགས་བྱེད་ར། སྐད་ཆ་དེ་དཔེ་གལ་ཆེན་པོ་རེད། ཨོལ་རའིཊ། ད་ངས་འགོ་བཙུགས་བཞག་གོ་མ་རེད། ད་དེ་ང་ཚོ་པབ་ལིག་དེ་ཚོ་ང་ཚོ་མི་མང་དེ་ཚོ་ཀོན་ཕིའུ་ཞན་ག་ཅིག་ཆགས་ཡོད་མེད་བྱས། ཨ་ནི་NDTV གིས་ཨེ་པོ་ལོ་ཇའི་ཛི་བྱས་ཡོད་རེད་ཡོད་མ་རེད་དེ་སྐད་ཆ་དེ་ད། ཨོ་ཁེ། ད་དང་ཤོས་དེ་མི་འདི་ཁྱོད་རང་ཚོ་ད་ངའི་གི་བི་ཌི་ཡོ་ནང་ལ་བི་མཐོང་ཡོད་རེད། ཨ་ནི་ག་བ་ག་ས་ལ་མཐོང་ཡོད་ཀྱི་རེད་ཡ། ཡུ་ཊུབ་དང་ཨིན་སི་ཊ་གྷ་རམ་དང་མཐོང་ཡོད་ཀྱི་རེད་ར། ཁོང་ཚོ་ཁོ་རང་ཚོ་ད་ད་ལྟ་གཅིག་བྱས་གུ་རུབ་དང་པོ་བྱས་གུ་རུབ་གཉིས་པ་གཉིས་ཆགས་ཡོད་རེད་ཡ། གུ་རུབ་དང་པོ་དེ་ན་Stories of Tibetan ཁོང་ཚོ་དེ་NDTV ག་ཅིག་ཨོ་ཕིས་མདུན་ལ་འགྲོ་བྱས་པིས་པྲོ་ཊེསི་བྱེད་རྒྱུ་དེ་གང་ཚོ་ཁྱོད་རང་ཚོ་མཐོང་ཡོད་རེད་ར། ད་དུང་ང་ཚོ་གི་ལའིབ་འགྲོ་མང་པོ་ཞིག་བྱས་ཡོད་རེད་ར། ངས་བི་ཌི་ཡོ་དེ་བི་བླུགས་བཞག་ཡོད། གལ་སྲིད་ལྟ་མེད་ཡོད་ན་འོ་དེ་ལྟ་རོགས་བྱེད་ར། ཨ་ནི་ད་ལྟ་གུ་རུབ་གཉིས་པ་ཨ་ནི་སྐུ་མདུན་རིན་པོ་ཆེ་ཁོ་རང་ཚོ་གུ་རུབ་ཅིག་འདུག་ར། འོ་དེ་ལ་RTYC དང་ཁོང་ཚོ་མང་པོ་ཞིག་སླེབས་ཤག་ར། འོ་དེ་གུ་རུབ་གཉིས་པ་རེད། ད་དང་པོ་གུ་རུབ་དང་པོ་དེ་ལ་ག་རེ་བྱས་ཡོད་ལབ་ན་ཚང་མ་པྲོ་ཊེསི་བྱས་བྱས་ཨ་ནི་ཡར་མ་ཡོང་དེ་སྐད་མ་རྒྱག་པ་བྱས་ར། ཨ་ནི་པིས་པྲོ་ཊེསི་བྱས་རེད། ད་འདི་གི་ཅིག་ཨ་ཊེན་ཤན་ཅིག་སླེབས་ཡོད་རེད་ར། ཨ་ནི་ང་རང་ཚོ་མི་མང་གང་ཟག་གི་ཕོན་ཇེ་མིང་བྱས་ནི་རེད། ཨ་ནི་མེ་སེ་ཇི་བཏང་ཡ་ནི་རེད། ཨི་མེལ་བྱས་ཡ་ནི་རེད། འདི་གང་ཟག་བྱས་ཡོད། ད་དེ་ཚོ་གང་ཟག་པ་ཝར་ཕུལ་རེད། ད་ཤུགས་ཡག་པོ་རྒྱག་ཡོད། མི་མང་གང་ཟག་ཤུགས་རྒྱག་ཡོད། གུ་རུབ་གཉིས་པ་ནས་འགྲོ་ར། ད་ཁྱོད་རང་ཚོ་འོ་དེ་གུ་རུབ་གཉིས་པ་དེ་ལ་འགྲོ་དུས་ག་ལ་ཁོང་ཚོ་གི་ཁོང་ཚོ་འགྲོ་དུས་ག་ལ་ཁོང་ཚོ་པྲོ་ཊེསི་བྱས་ཡོད་མ་རེད། ད་ཁོང་ཚོ་གི་ག་རེ་འཆར་གཞི་བྱས་ཤག་ལབ་པ་ཡིན་ན་ཁོ་རང་ཚོ་གི་NDTV གི་ཅིག་དེ་ཕྱི་ལོགས་ཨོ་ཕིས་ཕྱི་ལོགས་དེ་འགྲོ་བྱས་ཁོ་རང་ཚོ་ཨེ་ཌི་ཊོ་རི་ཡལ་ཌི་རེག་ཊར་ཡོད་ར། Editorial Director of NDTV གི་ད་ལྟ་སྤྱི་མི་ཞིག་འདུག་ཨ། མོ་རང་ཐུག་དགོས་ཡོད། ཨེ་པོའིན་མེན་ཊི་སྤྲད་རོགས་བྱེད་ལབ་ནས་ཡོད། འོ་དེ་བྱས་ནས་ཁོ་རང་ཚོ་ཕྱི་ལོགས་ལ་ཕལ་ཆེར་ཆུ་ཚོད་2་དང་ལྷག་ཙམ་འགྲོ་ཅིག་སྒུག་ནས་བསྡད་ཤག་ར། ཨ་ནི་འོ་དེ་བྱས་ཨ་ནི་རྗེས་ལ་ཆུ་ཚོད་2་རྗེས་དེ་བ་ལྔ་པའི་ཁོ་རང་ཚོ་ད་ཨེ་པོའིན་མེན་ཊི་རག་ཤག་ད་འོ་དེ་བྱས་ཁོ་རང་ཚོ་ནང་ལོགས་ལ་འགྲོ་ར། ད་ངས་དེ་ཡིན་མ་སྒྲུང་ཁྱེད་རང་ཚོ་ངས་བཤད་འོ་ར། ད་ཁྱོད་རང་ཚོ་ཡག་པོ་ཅིག་ཉན་རོགས་བྱེད་ར། ད་ངས་ད་ཅི་སྐུ་མདུན་རིན་པོ་ཆེ་ང་ངོ་ཤེས་ཡོད་ཨ། ཁོ་རང་མཉམ་དུ་ངེད་ཀྱིས་པར་སོ་ན་ལི་སྐད་ཆ་བཤད་ཡིན་ར། ག་རེ་ག་རེ་ཆགས་རེད། ཁྱོད་རང་ཚོ་ཁོ་རང་ནང་ལོགས་འགྲོ་ཡོད་དུས་ཁོ་རང་གིས་འགོ་ཚུགས་ར། སྐད་ཆ་ནང་ལོགས་ག་རེ་ག་བྱུང་ཡོད་མེད་འདི་གང་ཟག་ངས་ཁྱོད་རང་ཚོ་པབ་ལིག་ང་རང་ཚོ་མི་མང་གང་ཟག་མདུན་ལ་ནི་ཁྱེད་རང་ཚོ་ལ་ཤེར་བྱེད་དགོས་བསམ་སོང་ར། ད་ཙ་ག་ཙི་གི་སྐད་ཆ་ཕྱེད་ཀ་ཆུ་ཀ་ཕྱེད་ཀ་འགྲོ་ད་གོ་ལ་ཧ་གོ་ལ་མ་གོ་ལ་དེ་འདྲ་འགྲོ་ཡང་མི་དེ་ཚོ་ཉན་བསྡད་ན་གོ་ནོར་ཐེབས་འགྲོ་འདུག་ཨ། འོ་ཕྱིན་ངས་ཁོ་རང་ནས་པར་སོ་ན་ལི་སྐད་ཆ་བཤད་ཡིན། ཨོ་ཁེ། ད་དང་ཤོས་ཁོ་གིས་ག་ལབ་སོང་ལབ་པ་ཡིན་ན་ཁོ་རང་ཚོ་ནང་ལོགས་འཛུལ་དུས་ག་ལ་ཁོང་ཚོ་ལ་ད་ལྟ་སྤྱི་མི་ཞིག་འདུག་ཨ། དེ་ཌི་རེག་ཊར། ཨེ་ཌི་ཊོ་རི་ཡལ་ཌི་རེག་ཊར། མོ་རང་གིས་ཁོང་ཚོ་མི་བཞི་རེ་བཞི་རེ་ཅིག་འདུག་ཨ། ཁོང་ཚོ་མདུན་ལ་པར་སོ་ན་ལི་དགོངས་དག་ལབ་སོང་། པ་རའི་ཝེ་ཊི་ལི། པ་རའི་ཝེ་ཊི་ལི་ལབ་ད་ཁྱོད་རང་ཚོ་ཧ་གོ་རོ་ཨ། ཁོ་རང་ཚོ་མི་བཞི་བྱས་ཨ་ནི་ཕལ་ཆེར་ནི་ཁོ་རང་ཚོ་མི་གཉིས་གསུམ་ཞིག་ཡོད་རྒྱུ་བྱས་རོ་ཨ། འོ་དེ་འདྲ་བྱས་ནི་དགོངས་དག་ལབ་ཤག་ཟེར་རོ་ཨ། དགོངས་དག་ང་ཚོ་གི་ལས་འདི་བྱས་སོང་ཟེར་རོ་ཨ། ཨ་ནི་ག་རེ་མི་མང་པོ་ཅིག་ལ་ནི་ཞིག་སེམས་པ་ཕམ་ཤག་ཟེར་རོ་ཨ། ཨ་ནི་མང་པོ་ཆགས་ཤག་ཟེར། ཁོ་རང་ཚོ་པར་སོ་ན་ལི་དགོངས་དག་ལབ་ཤག་ད་པབ་ལིག་ལི་དགོངས་དག་ལབ་ཡོད་མ་རེད། ད་པར་སོ་ན་ལི་ད་ང་ཚོ་ཡོད་ནམ་རྒྱུན་ང་ཚོ་རོགས་པ་ནང་ལོགས་རོགས་པ་གཉིས་གསུམ་ཞིག་ནང་ལོགས་ལ་ཕར་ཚུར་དགོངས་དག་ལབ་ཡོད་དེ་འདྲས་འགྲོ། ཚང་མ་མདུན་ལབ་ཡོད་མ་རེད་ད། འོ་དེ་གཅིག་ཧ་གོ་བ་བྱེད་རོགས། ཚང་མ་ལོ་པབ་ལིག་ལི་དགོངས་དག་ལབ་ཡོད་མ་རེད་ད། ད་ཚང་མ་ཡི་དགོངས་དག་ལབ་ཚར་ཤག་ལབ་ཡོད་དོ། དེ་ལབ་ཡོད་མ་རེད། ཁོ་རང་ཚོ་ལ་པར་སོ་ན་ལི་ལབ་ཤག་རོགས། འོ་འདི་གཅིག་བྱས། ད་གཉིས་པ་དེ་ག་རེ་ལབ་ན་ཁོ་རང་ཚོ་ནང་ལོགས་འགྲོ་བྱས་སྐད་ཆ་གཅིག་ག་རེ་བཤད་འདུག་ལབ་པ་ཡིན་ན་གང་ལྟར་ཀོན་ཊོ་ཝར་ཤལ་བི་ཌི་ཡོ་ཅིག་ཡོད་རོགས། འོ་དེ་ཌི་ལིཊ་བཏང་རོགས་བྱེད་ལབ་ཤག་རོགས། ཁོང་ཚོ་དེ་སེ་ཀེན་ཌི་གུ་རུབ་དེ་རེད་ད། ད་ལྟ་ཁོང་ཚོ་སྐུ་མདུན་རིན་པོ་ཆེ་ཁོང་ཚོ་སེ་ཀེན་ཌི་གུ་རུབ། དང་ཤོས་གུ་རུབ་དེ་Stories of Tibetan ཁོང་ཚོ་གུ་རུབ་དེ་རེད། ད་ང་ཚོ་ད་ཅག་ཤི་མཁའ་འགྲོ་བཅས་རྒྱལ་པོ་པྲོ་ཌག་ཤན་ད་མང་པོ་ཅིག་ཡོད། ང་ཚོ་ང་ཚོ་གང་ཟག་ཨིན་ཕུ་ལུ་ཨེན་སར་ག་བ་སན་ད་མི་མང་ང་རང་ཚོ་ནང་མི་མང་ཡོད་རེད་བ། ཚང་མ་གི་ཤུགས་རྒྱག་བྱས་ད་ཁོང་ཚོ་ལ་པྲེ་ཤར་སྤྲད་དགོས་ག་ཚོད་སྤྲད་དགོས་སྤྲད་ཐུབ་ཐུབ་སྤྲད་རེད། ད་ཕོན་བཏང་འདྲ་མི་འདྲ་བྱས། ད་འདི་ནེག་སི་ཁོང་ཚོ་གི་སེ་ཀེན་ཌི་གུ་རུབ་དེ་འགྲོ་དུས་ག་ལ་ནི་ཁོ་རང་ཚོ་གི་མཉམ་དུ་ད་དུང་འདི་ལབ་རེད་ད། ད་ཁོང་ཚོ་ངོས་ནས་པྲེ་ཤར་རག་བསྡད་ཡོད་རེད། དེ་མཉམ་དུ་ནི་ཁོང་ཚོ་ཕར་འགྲོ་ཞིག་པར་སོ་ན་ལི་ཕར་ཐུག་བྱས་སྐད་ཆ་བཤད་ཡོང་དུས། ཁོ་རང་ཚོ་གི་བི་ཌི་ཡོ་དེ་ཡོད་རེད་བ། ཀོན་ཊོ་ཝར་ཤལ་བི་ཌི་ཡོ་ཅིག་ད་དང་ཤོས་ཅིག་བླུགས་མ་སོང་NDTV གི། འོ་དེ་བི་ཌི་ཡོ་དེ་ཌི་ལིཊ་བྱས་ཚར་ཤག་ལབ། ད་འོ་དེ་ལག་པ་བརྡབ་པ་ཅིག་རེད། ཡིན་ནའི་ཌི་ལིཊ་བྱས་རེད། བ་སི་དེ་ག་རང་ད་གཞན་པ་ག་བྱས་ཡོད་མ་རེད། ཡང་ཁྱོད་རང་ཚོ་NDTV གི་ཡང་ཞུ་བྱས་ཤག་བསམ་ཤག་མ་བསམ་རེ་བྱེད་རོགས། ཁོ་ཚོས་འདི་བི་ཌི་ཡོ་དེ་ཌི་ལིཊ་བྱས་ཡོད། ད་ཁོ་ཚོ་གིས་ལས་ཀ་གཅིག་གྲུབ་རེད་ད། འདི་ལས་ཀ་འདི་གྲུབ་རེད་ལབ་ཡ་ཅིག་ཡོད། ད་ཀོན་ཊོ་ཝར་ཤལ་བི་ཌི་ཡོ་ཅིག་དང་ཤོས་བི་ཌི་ཡོ་ཁོང་ཚོ་ཆོས་ལ་ནག་པོ་ལབ་ཡ་ནི་རེད། མ་རབས་ལབ་ཡ་ནི་ཅིག་མཚན་སྨད་ཞུ་ཡ་ཅིག་ཡོད་ར། འོ་དེ་བི་ཌི་ཡོ་དེ་བསུབ་ཐུབ་ཡོད། ད་རྡོག་རྡོག་ཚང་མ་ཡི་དཀའ་ལས་རྒྱག་ནས་ད་མི་མང་གང་ཟག་ཕྱི་རྒྱལ་ཁག་ག་བ་ཡོད་ཚང་མ་གིས་NDTV ལ་པྲེ་ཤར་སྤྲད་སྤྲད། ཨ་ནི་ནང་རྗེས་ནས་གུ་རུབ་དང་པོ་འགྲོ། གུ་རུབ་གཉིས་པ་འགྲོ། ཨེ་འདྲ་བྱས་ནས་ད་འདི་ང་ཚོ་གི་སག་སེས་ལབ་ན་ད་འདི་གཅིག་ཆགས་ཐུབ་ད། ད་འདི་འདི་མ་ནོར་མ་གཏོགས་ཡང་ཨ་པོ་ལོ་ཇི་བྱེད་ལ་འདི་མ་ནོར་མ་གཏོགས་ཁོང་ཚོ་གི་འདི་ཌི་ལིཊ་བྱེད་ཐུབ། ད་ང་ཚོ་གི་བྱེད་ཐུབ། ད་འདི་ཚང་མས་བྱེད་ཐུབ། ད་གསུམ་པ་འདི་ག་རེ། ཁོ་རང་ཚོ་གི་གཅིག་སྐད་ཆ་ག་བྱུང་ཞིག་ད་སྐད་ཆ་འདི་པར་སོ་ནལ་སྐད་ཆ་ད་ནི་ཁྱོད་རང་ཚོ་ཤེས་དགོས་རེད། ད་འདི་ངས་ཁོང་ཡིན་སྐད་བཤད་ཐུབ་ག་ལ་ངས་ཁྱོད་རང་ཚོ་ད་བཤད་ཆོག་ག་ལ་ཡིན་པ། ད་འདི་ག་ལ་ན། ཨེན་ཌི་ཊི་ཝི་ད་ལྟ་སྤྱི་མི་ཞིག་འདུག་མོ་རང་གིས་ག་ལབ་ཡོད་འདུག་ལབ་ན་ང་ཚོ་གི་འདི་བི་ཌི་ཡོ་འདི་བླུགས་འདུག་ག་ལ་རོ། ང་ཚོ་གི་འདི་བི་ཌི་ཡོ་འདི་ཕར་བླུགས་འདུག་ག་ལ། བི་ཌི་ཡོ་འདི་བྷ་ལར་བཟོས་ཡིན། Out of respect His Holiness the Dalai Lama གོང་ས་མཆོག་ཆེད་ད་ང་ཚོ་གི་རེས་པེཀ་ཡོད་ཙང་ཨ་ནི་ང་ཚོ་གི་བི་ཌི་ཡོ་འདི་བྷ་ལར་བཟོས་ཡིན་ལབ་ཆོག་ནས་ཁོང་ཚོ་སའིཌ་ནས་ད་ཡག་ག་ཕྱིན་པའི་སྐད་ཆ་རེད་འདུག་རོ། ཡ་ཁོ་ཡིན་ནའི་ཁོང་ཚོ་ལ་ཤེར་བྱས་ཤག་འདི་ལབ་ཤག་རོ། ཡིན་ནའི་ང་ཚོ་ད་གུང་ཐང་རིན་པོ་ཆེ་བཅས་ཁོ་རང་ཚོ་མཉམ་དུ་གུ་རུབ་ཨ་ཏི་བ་སི་ཁོང་ཚོ་ཡོད་ར། ཁོང་ཚོ་གིས་ག་ལབ་ཤག་ལབ་ན་ཁྱོད་རང་ཚོ་གིས་འདི་བྷ་ལར་བཟོས་ཤག་འདུག་ཀི་ལིབ་བྷ་ལར་བཟོས་ཤག་གོང་ས་མཆོག་དང་སྤུ་གུ་འདི་སྤྱི་དམངས་ལ་བྷ་ལར་ལབ་ན་འདིར་ད་མཐོང་ལ་མ་མཐོང་ལ་ཅིག་བཟོས་ཤག་འདུག་འོ་འདི་བཟོས་ནས་ཁྱོད་རང་ཚོ་ནོར་འཁྲུལ་དཔེ་བྱས་ཤག་འདི་ནང་ལོགས་ལ་ག་རེ་བྱ་འདོད་ཡོད་མེད་ཧ་གོ་གི་མི་འདུག་ར། སྒང་ལ་ཧེཌ་ལའིན་འདི་བྲིས་འདུག་ལ་Suck my tongue ལབ་འདུག་ག་ལ། ད་འདི་ནང་ལོགས་ལ་བྷ་ལར་བཟོས་བཞག་འདུག །Suck my tongue ལབ་འདུག་ད། ལྕེ་ལེ་ཡོད་ར། ལྕེ་ལེ་དེ་འཇིབ་ཡོད་སྲིད་རེད། འཇིབ་མེད་སྲིད་རེད། ད་དེ་ཀི་ལེར་ཆགས་ཡི་མི་འདུག་བི་ཌི་ཡོ་ཀི་ལེར་ཡོད་ག་ཕྱིན་ན་སྤུ་གུ་དེ་གི་ལྕེ་ལེ་དེ་བྱེད་ཡོད་མ་རེད། རེད་མ་རེད། ད་བྷ་ལར་བྱས་བཞག་འདུག་ད་མི་མང་པོ་ཅིག་གིས་བྱེད་ཡོད་ཤག་རྩིས་འགྲོ་འདུག །སག་བྱེད་ཡོད་རེད་བསམ་མེད་ཅོ། It means དེ་འཇིབ་ཡོད་རེད་བསམ་མེད་ཅོ། འོ་དེ་ནོར་འཁྲུལ་ཞེ་པོ་བྱས་བཞག་ཁྱོད་རང་ཚོས་ར་མ། ཁྱོད་རང་ཚོ་གིས་ཡིན་ནའི་out of respect ག་ལ་གོང་ས་མཆོག་ལ་ཕྱིན་ཡིན་ལབ་ཀྱི་འདུག་ཟེར། ཡིན་ནའི་འདི་གི་དཔེ་ནོར་འཁྲུལ་ཆེན་པོ་བྱས་བཞག་འདི་དཔེ་ནོར་འཁྲུལ་ཆེན་པོ་བྱས་བཞག་ལབ་འདུག་རོ་ཁོང་ཚོ་གིས། ཁོ་རང་ཚོ་གིས་འདི་ལ་དགོངས་དག་ཞུ་ཤག་རོ། འོང་འདི་གཅིག་བྱས། འདི་ནང་ལོགས་སྐད་ཆ་ལ་འདི་བྱུང་སོང་ལ། ད་ངས་འོ་འདི་ཁྱོད་རང་ཚོ་ལ་ཤེས་དགོས་རེད་ད། ཨ་ནི་ད་གཞན་པ་འདི་པོ་ཡིན་ཊི་ག་རེ་ལབ་པ་ཡིན་ན་རོ། ད་ཁོ་རང་ཚོ་གིས་ཨེན་ཌི་ཊི་ཝི་ཁོ་རང་ཚོ་གཅིག་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན་ཁོང་ཚོ་ལ་ད་ཁོ་རང་ཚོ་གིས་ད་ལྟ་རྒྱ་ནག་ནས་སི་པོན་སར་ཤིབ་དེ་འདྲ་མང་པོ་སླེབས་པ་རེད། ད་རྒྱ་ནག་སི་པོན་སར་མང་པོ་བྱེད་དགོས་རོ། ཨེན་ཌི་ཊི་ཝི་ལ་སི་པོན་སར་བྱེད་དགོས་ལབ་འདུག་ག་ལ། ཁོ་རང་ཚོ་གིས་རི་ཇེཀ་བྱེད་ཡིན་ལབ་ཡི་འདུག་ལ། ད་ཁོང་ཚོ་ལ་ད་ཁོ་རང་ཚོ་གིས་རི་ཇེཀ་བྱེད་ཡིན་ལབ་ཡི་འདུག་ཟེར་བ། སི་པོན་སར་ཤིབ་ཁོང་ཚོ་དེ་རྒྱ་ནག་ག་ཅིག་ད་འདི་མཉམ་དུ་ནི་ང་རང་ཚོ་གི་སྔོན་ནས་2016 17ད་དེ་ཚོ་བར་དུ་དེ་ལ་ཁོ་རང་ཚོ་གི་བོད་དོན་སྐོར་ལ་བི་ཌི་ཡོ་མང་པོ་ཞེ་པོ་ཅིག་ཨབ་ལོཌ་བྱེད་ཀྱི་ཡོད། ང་ཚོ་གིས་སཔོར་ཊི་བྱེད་ཀྱི་ཡོད་ལབ་ནས་ཡོད། འདི་སྔོན་དེ་ལ་ཁོ་རང་ཚོ་ཨེན་ཌི་ཊི་ཝི་ག་ཅིག་ཨེ་ཌི་ཊར་མེན་ཅིག་ཡོད་ར། དུ་དུ་འོ་འདི་ཨེ་ཌི་ཊར་འདི་གོང་ས་མཆོག་གི་སློབ་མ་རེད་ཤག་ཧ་གོ་སོང་ཡ། གོང་ས་མཆོག་གི་སློབ་མ་རེད་འདུག་ཨ། དེ་བྱས་ནས་ཁོ་རང་དཔེ་སཔོར་ཊི་འདུག་ཨ། འོ་དེ་འདྲས་ལབ་ཀྱི་འདུག་ལབ་ཟེར་ད་ཡོད་ཨ། ཁོ་རང་ཚོ་གི་ཕར་ལ་ཁོང་ཚོ་ལ་སྐད་ཆ་འདི་བཤད་ཤག་འོ་འདི་གཅིག་ད་ཁྱོད་ཚོ་བི་ཌི་ཡོ་ནང་ལ་དཔེ་མང་པོ་ཅིག་ཨེན་ཌི་ཊི་ཝི་ནང་མཐོང་ཡོད་ཅིང་ང་ཚོ་མི་མང་མང་པོ་ཅིག་ཧ་གོ་ཡོད་ཅིང་ཨེན་ཌི་ནིའུ་སི་ཆེ་ནལ་གཞན་པ་གིས་ཡག་པོ་བྱེད་མ་བོད་དོན་སྐོར་ལ་ཡོད། ཨེན་ཌི་ཊི་ཝི་གཅིག་པུ་གཅིག་གིས་ཡོད། བོད་དོན་སྐོར་ལ་དཔེ་ག་དུས་ནས་བི་ཌི་ཡོ་བླུགས་བསྡད་ཡོད་རེད། ཡོད་གཅིག་ང་ཚོ་གོང་ས་མཆོག་དང་ཡིན་ནའི་རེད། གཅིག་བོད་དོན་སྐོར་ལ་ཡིན་ནའི་རེད། གཅིག་སཔོར་ཊི་བྱེད་བསྡད་དེ་ཁྱོད་ཚང་མ་ཧ་གོ་རེད་ཡ། ད་ཐོབ་ཐབས་མེད་ཨེ་འདྲ་གཅིག་བི་ཌི་ཡོ་ཀོན་ཊོ་ཝར་ཤལ་བི་ཌི་ཡོ་གཅིག་བླུགས་ཡོད་དུས་ཡང་ཁྱོད་རང་ཚོ་བསམ་བློ་བཏང་ཡ་གཅིག་ཆགས་ཡོད་རེད། ང་ཚོ་གང་ཟག་ཧང་སང་ཡོད་རེད་ཡ། ག་ལ་ཨེན་ཌི་ཊི་ཝི་ད་ལྟ་བར་དུ་ང་ཚོ་སཔོར་ཊི་བྱེད་སོང་ཡིན་ནའི་ཧོབ་ཐབས་མེད་ཨེ་འདྲ་བླུགས་འདུག་ད་འདི་ག་ཆགས་པ་ཡིན་ན་ད་ལྟ་ཨེན་ཌི་ཊི་ཝི་འདི་གཞན་པ་གིས་ཉོས་ཚར་རེད་ལབ་ཡ་ཡིན་རོགས་ཁྱོད་རང་ཚོ་ལ། མི་གཞན་པ་གིས་ཉོས་ཚར་རེད། འདི་སྔོན་འདི་བདག་པོ་བྱེད་རོགས་འདི་མ་རེད། ད་འདི་སྔོན་ལ་ཤེར་མང་པོ་ཞེ་པོ་ཅིག་ཡོད་རེད་ཨེན་ཌི་ཊི་ཝི་ལ། ཤེར་མང་པོ་ཞེ་པོ་ཅིག་མི་མང་པོ་ཅིག་གིས་ཨེན་ཌི་ཊི་ཝི་ཤེར་ཉོས་ཤག་འདི་གང་ཟག་མི་གཅིག་གིས་ཤེར་འདི་གང་ཟག་ཉོས་ཤག་ཁ་བཙུམ་བཙུམ། ཨེན་ཌི་ཊི་ཝི་ཁོ་རང་ཚོ་ཧ་གོ་ར་གོ་ཡོད་མ་རེད་ད། ཨེན་ཌི་ཊི་ཝི་ཁོ་རང་ཚོ་ག་ཅིག་བ་ལ་ཤེར་ཡོད་ར། ད་པར་སེན་ཊེཇ་མང་པོ་ཅིག་ཡོད་ར། མི་གང་ཟག་ཉོས་ཡོད་ར། འདི་གང་ཟག་འདི་ཁ་བཙུམ་བཙུམ་མི་གཞན་པ་ཅིག་ཉོས་ཤག་ད་འདི་མིང་འདི་ད་ང་ལབ་མི་ར་ཡག་པོ་མ་རེད། མི་ཆེན་པོ་ཞིག་ཡོད་རེད། ད་ཁ་ཆེ་ཧ་གོ་ངེས་ཧ་གོ་རེད་ཡ། ཁོ་གིས་ཁ་བཙུམ་བཙུམ་ཉོས་ཤག་ད། ད་འདི་ཉོས་ཚར་འདུག་ག་ལ། ད་ཐོབ་ཐབས་མེད་དེ་འདྲའི་ཅིག་བི་ཌི་ཡོ་ཀོན་ཊོ་ཝར་ཤལ་བི་ཌི་ཡོ་ཅིག་སླེབས་ད། ད་དེ་འདྲའི་ཅིག་སླེབས་རྒྱུར་ད། ཨོ་ཁེ། ད་ཅིག་ད་ད་ལྟ་ཁོང་ཚོ་གི་བི་ཌི་ཡོ་སྡུག་ག་ཅིག་བསུབས་སོང་ཨ། ཀོན་ཊོ་ཝར་ཤལ་བི་ཌི་ཡོ་ཅིག་བསུབས་སོང་ཨ། དེ་རྗེས་ལ་ནི་ཁོ་རང་ཚོ་གི་བི་ཌི་ཡོ་ད་ལྟ་གོང་ས་མཆོག་ག་ཅིག་Four Commitments བི་ཌི་ཡོ་ཅིག་བྱས། ཨ་ནི་གོང་ས་མཆོག་ག་ཅིག་ཡག་ག་བི་ཌི་ཡོ་ཡག་ག་ཡག་ག་དེ་ཚོ་ད་ལྟ་ཁོང་ཚོ་གི་བླུག་གི་བླུག་གི་བྱེད། ཁྱོད་རང་ཚོ་ཅེག་ཅིག་བྱེད་རོགས་བྱེད་རོགས་ཨ། ཨེན་ཌི་ཊི་ཝི་ནང་འགྲོ། ཅེག་ཅིག་བྱེད་རོགས། དེ་ནང་འདི་ནང་མཐོང་གི་རེད་ཁྱོད་རང་ཚོ་ཚང་མ་ཡ། གོང་ས་མཆོག་ག་ཅིག་བི་ཌི་ཡོ་ཡག་ག་ཡག་ག་ཡག་ག་དེ་ཚོ་ཁོང་ཚོ་གི་ད་ག་ལེ་ག་ལེ་བླུག་གི་བླུག་གི་བྱེད་ཀྱི་འདུག་ཨ། འོ་དེ་ཁྱོད་ཚོ་ལྟ་དང་མཐོང་གི་རེད་རོ། འོ་དེ་བྱས། ད་ཡང་ཁྱོད་ཚོ་འདི་ནང་ལོགས་མཐོང་སྲིད་རེད། ཨེན་ཌི་ཊི་ཝི་གི་དེ་ད་ལྟ་ཨེན་ཌི་ཊི་ཝི་དེ་ནང་ལོགས་ལ་ཨེ་པོ་ལོ་ཇི་བི་ཌི་ཡོ་ཅིག་འདུག་གོང་ས་མཆོག་གི་ཨེ་པོ་ལོ་ཇི་བི་ཌི་ཡོ་ཞིག་འདུག་སྤུ་གུ་ཆུང་ཆུང་དེ་ལ་དགོངས་དག་ལབ་རེད་ལབ་ཞིག་འདུག་ཚང་མི་མང་མི་ཚང་མ་ལ་དགོངས་དག་ལབ་ཞིག་འདུག་འོ་དེ་བི་ཌི་ཡོ་དེ་ཡོད་རེད་ད་ཁྱོད་ཚོ་ར། འོ་དེ་བསུབ་མི་འདུག་འོ་དེ་བསུབ་མི་འདུག་ར། ཁྱོད་ཚོ་འོ་དེ་མཐོང་གི་རེད་ད། གཞན་པ་ཅིག་ཀོན་ཊོ་ཝར་ཤལ་བི་ཌི་ཡོ་ཞིག་དེ་བསུབ་ཚར་ད། ཁྱོད་ཚོ་ད་ཁྱོད་ཚོ་ལྟ་ད་ཧ་གོ་རེད་ཡ། འོ་དེ་ཅིག་འོ་དེ་ཅིག་བསུབ་མི་འོ་དེ་ཊོ་པིག་དེ་ང་ད་དེ་ཅིག་ལེན་ར། ཁོ་ཚོ་གི་དེ་ད་ལྟ་བསུབ་ཡོད་མ་ར། འོ་དེ་གི་ཅིག་ཊོ་པིག་དེ་ལེན་ད། ཨ་ནི་ད་ཁོ་རང་ཚོ་གི་ཅིག་ག་ལབ་ཡོད་འདུག་ལབ་པ་ཡིན་ན། ད་ཁོང་ཚོ་ལ་ཁོང་ཚོ་མི་བཞི་དེ་མདུན་ལ་ཁོང་ཚོ་ལ་ག་ལབ་ཤག་ལབ་པ་ཡིན་ན། ཁྱོད་རང་ཚོ་ཀོ་རེག་ཤན་བི་ཌི་ཡོ་ལབ་ཡོད་ར། ད་ཀོ་རེག་ཤན་བི་ཌི་ཡོ། ད་ཁ་མ་ཀོན་ཊོ་ཝར་ཤལ་བི་ཌི་ཡོ་དེ་བསུབ་ཚར་ར། ད་ཀོ་རེག་ཤན་བི་ཌི་ཡོ་དེ་ཁྱོད་རང་ཚོ་ལ་མི་ཆེ་ཡ་ཡིན་ན་རེད། ད་ཨེ་ཇུ་ཀེ་ཊེཌ་ཡོད་རྒྱུ་བྱས། ཨ་ནི་ཌོག་ཊོ་རེ་ཊི་ཡོད། སློབ་སྦྱོང་ཡག་པོ་ཡོད་རྒྱུ་བྱས། ད་འོ་དེ་འདྲའི་སྒང་ལ་ཁྱོད་རང་གོང་ས་མཆོག་ག་ཅིག་ད་ལྟ་ཁ་མ་ཀོན་ཊོ་ཝར་ཤལ་བི་ཌི་ཡོ་བྱས་ར། དེ་ལ་ཀོ་རེག་ཤན་བི་ཌི་ཡོ་ཁྱོད་རང་ཚོ་ཡོད་པ་ཡིན་ན་ཁོ་རང་ཚོ་བསྐུར་རོགས་བྱེད། ཁོ་རང་ཚོ་སྐད་བཏང་རོགས་བྱེད། ཁོ་རང་ཚོ་བི་ཌི་ཡོ་བཟོ་དགོས་ལབ་ཡི་འདུག་ལབ་ར། འོ་དེ་འདྲ་ལབ་བཞག་ཁོང་ཚོ་ལ་ཨེག་སེབ་བྱེད་དགོས། ཁོ་རང་ཚོ་གིས་བླུག་དགོས་ལབ་ཡི་འདུག་ལབ་ཟེར་ར། ད་འདི་ཁོ་རང་ཚོ་གིས་ཁོང་ཚོ་ལ་ལབ་འབྱོར་ད་ལོ། འོ་འདི་བྱས། ད་ངས་ཁྱོད་རང་ཚོ་འདི་ལབ། ད་apology ལབ་ཤི་ཏོ། apology འདི་ཁོང་ཚོ་མི་གང་བཞི་རེ་ལྔ་ཅིག་ཁོང་ཚོ་ལ་བྱེད་ད། publicly བྱེད་ཡོད་མ་རེད་ད། publicly video བི་སླེབས་ཡོད་མ་རེད་ཡོ། ད་འོ་འདི་མ་འཁྲུག་རུ་ཅིག་ཁྱོད་རང་ཚོ་ར། NDTV གི་དགོངས་དག་ལབ་ཚར་རེད་ལབ་ཤི་ཏོ། ཁ་ཤས་ཅིག་ཨེ་འདྲ་ཆགས་ཤི་རོ། NDTV apologized question mark ལབ་ཤི། མི་མང་ཁ་ཤས་ཅིག་གིས་ཉིན་ཅེ་headline གཅིག་པུ་ལྟར་NDTV apologize ལབ་ར། ཨོ་apologize question mark དེ་ཁྱོད་ཚོ་དོ་སྣང་བྱུང་ཡོད་ས་མ་རེད། question mark དེ་ཡིན་གཅིག་མིན་གཅིག་ཁྱོད་ཚོ་ལྟ་རོགས་བྱེད་རོགས། ཐམ་title དེ་ཚོ་ལ་question mark དེ་དཔེ་གལ་ཆེན་པོ་རེད། ད་question mark དེ་རྒྱག་པ་ཡིན་ན་ཇི་ཡོད་མེད་ཧ་གོ་བ་མ་རེད། ད་ཇི་རེད་ལབ་ཡ་ཅིག་ཡོད་ར། ཨེ་འདྲའི་type འདྲ་ཅིག་རེད། ད་question mark དེ་ཇི་ཡོད་རེད་ཡོད་མ་ལབ་ཡ་དེ་འདྲའི་སྐད་ཆ་རེད་རོ། འོ་འདི་གཅིག་བྱེད་ཁྱོད་ཚོ་NDTV apologize བྱས་ཡོད་མ་རེད། public དེ་བྱས་ཡོད་མ་རེད། video བཟོས་ཡོད་མ་རེད། ད་འོ་དེ་ནང་ལོགས་ཡོད། ད་ལྟ་apology video ཞིག་འདུག་ཨ། གོང་ས་མཆོག་ག་ཅིག་ད་སྤུ་གུ་ཆུང་ཆུང་དེ་ལ་apology ལབ་ཡ་ཞིག་འདུག་འོ་དེ་video བསུབ་མི་འདུག་ད་དེ་video བསུབ་བཅུག་ཡ་ལ་ང་ཚོ་གང་མ་ནས་ལས་ཀ་ཅིག་བྱེད་དུ་ཡོད་རེད། peace protest བྱེད་དུ་ཡོད་རེད། phone jamming བྱེད་དུ་ཡོད་རེད། email བཏང་དུ་ཡོད་རེད། དེ་ཚོ་གང་ཚ་ལས་ཀ་མཚམས་བཞག་ཡ་ཡོད་མ་རེད། ད་ལྟ་continue བྱེད་དུ་ཡོད་རེད། འོ་དེ་ཚོ་གང་ཚ་ཡོད་སོ་སོ་ཇི་མ་ཇི་མ་ལ་བྱེད་དུ་ཡོད་རེད་བ། འོ་དེ་ཁོང་ཚོ་གིས་ག་ལེ་ག་ལེ་བསུབ་ཚིག་བར་ད་ག་ལེ་ག་ལེ་བསུབ་ཚིག་བར་ཡོད། ད་ད་ལྟ་བསུབ་མི་འདུག་ཨ་ཁོང་ཚོ་གིས། ད་འོ་དེ་གཅིག་བྱས། ད་publicly apology ལབ་ཤི་ཏོ། apologize to Dalai Lama ལབ་ཤི་ཏོ། འདི་བི་བྱས་མ་ར། ད་འདི་ལ་བི་ང་ཚོ་གིས་ད་ལྟ་རང་ཚོ་གཅིག་པ་གཅིག་རྐྱང་བྱེད་དེ་རེད། phone jamming བྱས་ཡ་ནི་རེད། ག་རེ་བྱས་ཡ་ནི་རོ། peace protest བྱས་ཡ་ནི་རེད། ག་འདྲ་བྱས་ཡ་ནི་འདི་ང་ཚོ་རང་ཚོ་བྱེད་རོགས་བྱེད་ལབ་ཡ་རོ། མཚམས་མ་བཞག་རོགས་བྱེད་ཚང་མ་ལ་རོ། ད་NDTV apologize བྱེད་ཚར་ལ་འདི་བྱས་མ་ར། ད་འོ་འདི་ཁྱོད་ཚོ་ལ། clear ལབ་ཡ་ཕྱིན་ར། ད་ད་ལྟ་ཡང་ད་ངས་འདི་ལབ་པ་ད་ཁོང་ཚོ་གི་འདི་ཁོ་རང་ཚོ་གི་ཧང་མ་ས་ཅིག་strategy འདྲ་ཅིག་ཡིན་ནའི་རེད། ག་འདྲས་འདྲ་ཅིག་ཡིན་ནའི་ཁོ་རང་ཚོ་ཅིག་tricks ཡིན་ནའི་རེད། technique ཡིན་ནའི་རེད། ག་འདྲས་ཡིན་ནའི་ཧང་མ་སི་ར། ཁོང་ཚོ་གི་apology video འདི་བླུགས་མི་འདུག་ཨ། ད་ལྟ་ཁོང་ཚོ་གི་བླུགས་མི་འདུག་ཨ། ད་ངས་ཀྱི་བསམ་ཚུལ་རེད། ད་ཡང་འདི་ཨེ་འདྲ་རེད་ལབ་དགོས་མ་རེད། ད་བསམ་ཚུལ་རེད། ད་ཡང་འདི་མ་ནོར་བ་བྱེད་སྔོན་ནས་ཁོ་ར་ཡང་clear བྱས་ཞུ་འདུག་ག་ལབ་ན་ང་ཚོ་ཧོབ་ཏེ་མེད་ད་apologize to NDTV, apologize to Dalai Lama ནས་ཧོབ་ཏེ་མེད་direct ཁོ་ར་video བླུགས་བཞག་པ་ཡིན་ན། in case བླུགས་བཞག་པ་ཡིན་ན། NDTV ལྟ་མཁན་ང་ཚོ་གཅིག་པུ་ཡོད་མ་རེད། བོད་པ་གཅིག་པུ་མ་རེད། ད་བླུགས་བཞག་པ་ཡིན་ན་བོད་པ་ང་ཚོ་དགའ་གི་རེད། ང་ཚོ་གི་demand འདི་fulfill ཆགས་ལབ་ནི་མ་རེད། ང་ཚོ་ད་ལྟ་མཁན་དཔེ་ཉུང་ཉུང་རེད། ད་NDTV ལ་ལྟ་མཁན་ག་ཚོད་ཡོད་རེད་ད། རྒྱ་གར་མི་ག་ཚོད་མི་འདྲ་མི་འདྲ་different རེད་མ་རེད། མི་གང་མ་ཚོ་ཚང་མ་གི་ཧོབ་ཏེ་མེད་ཨེ་འདྲ་ཅིག་སླེབས་ཡོང་དུས་ག་རེ་མཐོང་གི་ལབ་པ་ཡིན་ན་ངའི་བསམ་པ་ལ་བ་ད་ཅིག་པེ་ཤ་སྤྲད་ནས་ཉོ་མེད་ན་media དེ་རོ། པེ་ཤ་སྤྲད་ནས་ཉོ་མེད་ན་ག་འདྲ་ཅིག་བྱེད་ཡིན་ན། ཧོབ་ཏེ་མེད་ཁོང་ཚོ་ཨེ་འདྲ་དང་པོ་སྡུག་ཅག་སྟོན་དུས་འདུག་ག་ལ། ཧོབ་ཏེ་མེད་ཨེ་འདྲ་དགོངས་དག་ལབ་ཡ་འགྲོ་གི་ད་ཨེ་འདྲ་སྐད་ཆ་དེ་བླུགས་ཡ་ན་ག་རེ་རེད་ཅིག་ཡིན་ན། ད་དེ་གོ་བ་ཟེར་ནས་སྐད་ཆ་དེ་སླེབས་སྲིད་ཡོད་རེད། ད་དེ་NDTV ལ་backfire ཆགས་སྲིད་ཡོད་རེད། ད་ཁོ་རང་ཚོ་ཡང་ཨེ་འདྲ་བྱེད་བཅུག་མཁན་གྲོགས་མ་རེད། NDTV company ཆེན་པོ་ར། འོ་ཕྱིན་ནས་ཁོ་རང་ཚོ་ཅིག་backfire ཆ་མ་ཆགས་ཡ་try བྱེད་ལ། ཁོ་རང་ཚོ་འོ་དེ་ཅིག་བྱེད་ཀྱི་ཡོད། ངས་technique ཨེ་འདྲ་འདྲ་ཞིག་མཐོང་གི་འདུག་ར། འོ་ཕྱིན་ཁོང་ཚོ་གིས་ད་ལྟ་ཨ་ནི་གོང་ས་མཆོག་ག་ཅིག་video ཡག་ག་རེད་འདུག་ཁ་ཤས་ཁ་ཤས་བླུག་གི་འདུག་ཨ། མཉམ་དུ་ཁྱོད་རང་ཚོ་ཅིག་གོང་ས་མཆོག་ག་ཅིག་translator ཡོད་ཨ། ཁྱོད་རང་ཚོ་ཧ་གོ་ར། འོ་ཁོང་ག་ཅིག་ཁོ་ག་ཅིག་པའི་video ཅིག་བླུག་འདུག་བསམ་ཟེར་ར། NDTV ནང་ལོགས་ལ་ར་ཅིག་སྐད་ཆ་བཤད་རྒྱུ་ཅིག་འོ་དེ་འདྲ་འདྲ། ད་ཁོང་ཚོ་གི་technique ཅིག་ག་འདྲ་འདྲ་བྱེད་ཡོད་ན་ག་ལེ་ག་ལེ་ཡོད་ཨ། གོང་ས་མཆོག་ག་ཅིག་video ཡག་ག་འདུག་ཚོ་ག་ལེ་ག་ལེ་བླུག་ཡ་བྱས། ཨ་ནི་མི་མང་དེ་ཚོ་པའི་video དེ་མཐོང་གི་མཐོང་གི་ཨོ་གོང་ས་མཆོག་ག་འདྲ་ཡོད་མེད་ག་འདྲ། ཨ་ནི་གོང་ས་མཆོག་གི་གསུང་ཆོས་ག་འདྲ་ཡོད་མེད་ཅིག་གི་རོ་བཀའ་སློབ་ག་འདྲ་ཡོད་མེད་དེ་ཚོ་ཅིག་ག་ལེ་ག་ལེ་ཧ་གོ་སྤྲོད། ཨ་ནི་ད་དེ་རྗེས་ལ་ཁོང་ཚོ་གི་apologize to Dalai Lama དེ་video དེ་བླུག་གི་ཡོད་མེད་ངས་ཧ་གོ་མེད། ད་ཡིན་ནའི་ཁོང་ཚོ་གི་ད་ལྟ་འདྲ་ཅིག་འགྲོ་དེ་ཤག་ད་འདི་apologize to the public demand kind of apologize to Dalai Lama publicly in media འོ་འདི་རེད་བ། ད་འོ་འདི་ཆེད་དུ་ང་ཚོ་ད་ལྟ་རང་ཁ་མང་ཚོ་peace protest ག་རེ་བྱེད་དུ་ཡོད་དེ་རང་ཅག་བྱེད་རོགས་བྱེད་རོགས། ཨ་ནི་hashtag NDTV apologize to Dalai Lama བྱས། ཨ་ནི་phone jamming བྱས། ཨ་ནི་email བཏང་ཡ་འདི་བྱས། འོ་འདི་རང་ཅག་བྱེད་རོགས་བྱེད་ལབ་ཡ་རོགས། ཚང་མ་ལོ་འོ་འདི་བྱེད་དུ་ན་འགྲིག་གོ་རེད། ག་ལབ་ན་ཡང་ཧོབ་ཏེ་མེད་pressure ལགས་སོ་ཡོད་ན་ཨོ་ཀེ་ད་བཞག་ཤོག་ད་ཁོང་ཚོ་གི་ཡ་བྱེད་ཀྱི་མི་འདུག་ད་ང་ཚོ་གི་ཏིས་དེ་གམ་བྱེད་ས་ཡིན། ད་ཁོང་ཚོ་གི་ཡ་བྱེད་མི་ད་བཞག་ཤོག་ད་ཁོང་ཚོ་འདོད་པ་ཁེངས་ཡིན་ས་ལབ་ཤོག་འོ་དེ་མེད། འོ་དེ་ཆ་སྲིད་བར་ད་འོ་ཕྱིན་མ་ཆ་ཡ་ཆོད་དུ་མེད། ད་ལྟ་རང་ཅག་བྱེད་རོགས་བྱེད་ལབ་ཡ་ད་རྫོགས་ཡོད་མ་རེད་ད་ལོ། འོ་དེ་འདྲ་རེད། ད་ཁྱོད་རང་ཚོ་ཕལ་ཆེར་video དེ་དཔེ་clear ཆགས་ཡོད་རེ་བ་ཡོད་རོགས། གལ་སྲིད་ཡང་ཕྱི་མ་ལ་miss དེ་འདྲ་ཆགས་པ་ཡིན་ན་ཁྱོད་རང་ཚོ་ང་ལ་རྗེས་ལ་comment section ནང་ལབ་རོགས་བྱེད་རོགས། ད་འོ་དེ་ད་ངེད་ཀྱིས་ད་ལྟ་personally ཁ་ཤས་ཀྱི་སྐད་ཆ་ནང་ལོགས་ཀྱི་སྐད་ཆ་བཤད་སོང་། དེ་ངས་སྐུ་མདུན་རིན་པོ་ཆེ་ནས་སྐད་ཆ་བཤད་ཡིན། ཁོ་རང་གིས་ང་ལ་ཨེ་འདྲ་ཨེ་འདྲ་ལབ་སོང་ར། ཨེ་འདྲ་ཨེ་འདྲ་བྱུང་སོང་། སྐད་ཆ་དེ་འདྲ་དེ་འདྲ་བྱུང་སོང་ལབ་སོང་ར། འོ་དེ་ངེད་ཀྱིས་རྐང་བཙུགས་ནས་ཨེ་འདྲ་side ནས་ཁོ་ཕར་ཚུར་ཁོ་དེ་འདྲ་བྱས་མེད་ར། ཁོ་རང་རང་རྩ་ནས་ངེད་ཀྱིས་སྐད་ཆ་དྲིས་ཡིན། གང་ལ་ཁོ་རང་ནང་ལོགས་འགྲོ་ཡོད་ར། གཅིག་དེ་Stories of Tibetan བྱས་group དེ་བྱས། ང་ཚོ་influencer མང་པོ་ཅིག་བྱས། ཨ་ནི་ང་ཚོ་མི་མང་ཚང་མ་གིས་དཀའ་ལས་བརྒྱབ་ནས་ད་འདི་controversial video འདི་བསུབ་ཐུབ་པ་བྱུང་རེད་ལབ་ཡ་རོ། འོ་འདི་དཔེ་ཡག་པོ་རེད་དང་ཤོད་རོ། ཁོ་རང་ཚོ་གིས་ད་དགོངས་དག་ལབ་ཀྱི་ཡིན་ལབ་ནི་ཨེ་འདྲ་ལབ་ཡོད་རེད་རོ། But publicly དགོངས་དག་ལབ་ཀྱི་ཡིན་ལབ་ནི་ལབ་ཡོད་རེད་ད། དགོངས་དག་ལབ་ཀྱི་ཡིན་ལབ་ཡོད་རེད་ཡོ། ལབ་ཡོད་མ་རེད་ལབ་ཡོད་རོ། སྐད་ཆ་དང་ཤོད་འདིར་ད་གཅིག་གཅིག་འདིར་ད་མི་ཁ་ཤས་དེ་ལ་གོ་ནོར་ཞེ་པོ་ཅིག་ཐེབས་ཡོད་ས་རེད་ཡ། དེ་ལ་story ཅིག་share བྱེད་འགྲོ་དེར་ཁ་སང་ནས་ཡ། ཁ་སང་རེད་ཁྱེད་ཉང་ཅིག་རེད། ཁ་སང་ཡིན་ས་རེད། ད་ editor director of editor རོ། ཨ་ནི་ of NDTV was present at the meeting with our representative TYC and she expressed the following points ལ་ངས་དེ་ལ་བཞག་ཤོག་ར། ད་དེ་བི་ཌིའོ་ཐ་མ་ཡིན་ར། དེ་འགྲེལ་བཤད་བྱ་ཨ་ནི་རྫོགས་སོང་ར། ད་དེ་ག་པོའིན་ཊི་དེ་ག་ལ། She is very much concerned with the hurt sentiments of millions of His Holiness followers and would like to apologize on behalf of NDTV. Would like to apologize. ད་འདི་ཁྱོད་རང་ཚོ་ཧ་གོ་ཅི་རེད། Apologize བྲིས་ཡོད་མ་རེད་ད། Would like to ཨེ་འདྲ་འགྲོ། ང་བྱེད་སྙིང་བྲོ་འདུག་ཡང་མིན་ན་ང་བྱེད་ཡ་ཡིན། Would like to ང་བྱེད་ཡ་ཡིན། བྱེད་ཡོད་མ་རེད་ད། བྱེད་ཡ་ཡིན་ད་བྱེད་པ་ལ་ཁྱད་པར་ཡོད་རེད། ཁྱོད་རང་ཚོ་ཧ་གོ་ར། འོ་དེ་ལ་ཁ་ཤས་ཅིག་གིས་འོ་དེ་ལ་ནོར་ཡོད་ཟེར་ཡོད། བྱེད་ཚར་ཡིན་འདུག་འདུག་ཆ་ཡོད་ཟེར་ཡོད། ཆ་ཡོད་མ་རེད་ད། Would like to ང་བྱེད་ཀྱི་ཡིན། བྱེད་ཡ་ཡིན། དེ་འདྲའི་ཊའིབ་འདྲ་ཅིག་སྐད་ཆ་ཞིག་སླེབས་ཡོད་རེད་ཡོད། ཨ་ཅིག་ག་ལ། NDTV will hold a meeting about what they can do about the edited video that they have uploaded. དུས་ངན་དེར་བི་ཌིའོ་ཅིག་ཀོན་ཊོ་ཝར་ཤལ་བི་ཌིའོ་འགྲོ་རྒྱུ་ཤོག་འོ་འདི་ཁྱོད་རང་ཚོ་ཁོ་ཚོ་ཡིས་ག་རེ་བྱེད་དགོས་འདུག་ཁོ་རང་ཚོ་མི་ཊིང་ཚུགས་ཀྱི་ཡིན་ལབ་ནས་དེ་བི་སྐད་ཆ་ཞིག་ལབ་འདུག་ར། དེ་ཁྱོད་རང་ཚོ་ཁོ་ཚོ་ག་བྱེད་དགོས་བསམ་རྒྱུ་ཞིག་ཡོད་ར། དེ་ཁྱོད་རང་ཚོ་ཧ་གོ་ཡོད་ཀྱི་རེད། NDTV གི་ད་ལྟ་ཀོན་ཊོ་ཝར་ཤལ་བི་ཌིའོ་དེ་བསུབ་འདུག་དེ་ཕྱིར་ད་ཁོང་ཚོ་མི་ཊིང་ཚོགས་བྱས་དེ་བསུབ་ཐུབ་པ་བྱུང་རེད་ལབ་ཡང་འོ་དེ་རེད། In the future ནམ་པ་གསུམ་པ། If there is any news on social media platforms concerning His Holiness ད་མཇུག་མ་མ་འོངས་པ་གོང་ས་མཆོག་ག་ཅིག་སྐད་ཆ་ཡིན་ནའི་རེད། གོང་ས་མཆོག་ག་ཅིག་སྐད་ཆ་ཡིན་ནའི་རེད། བི་ཌིའོ་ཡིན་ནའི་རེད། ག་འདྲ་ཡིན་ནའི་རེད་བ། No junior journalist from NDTV is allowed to publish it without her approval and she will make sure to proofread it herself. མ་འོངས་པ་ད་དེ་གོང་ས་མཆོག་ག་ཅིག་སྐད་ཆ་ཡིན་ནའི་རེད། བི་ཌིའོ་ཡིན་ནའི་ག་འདྲ་ཅིག་སླེབས་པ་ཡིན་ནའི་རེད་བ། ཇུ་ནི་ཡར་ཡོད་ར། ད་མོ་སི་ནི་ཡར་ར། ཇུ་ནི་ཡར་གྱིས་ཨེ་འདྲ་ཌའི་རེག་ཁོ་ར་ཨབ་ལོཌ་བྱེད་ཡ་ད་བྱེད་ཆོག་མ་རེད། མོ་ཐུ་རུ་འགྲོ་གི་རེད་ལ། ད་དེ་སྐད་ཆ་མོ་གིས་ཀི་ལེར་བྱེད་ཤག་ད་མ་འོངས་པ་ཨེ་འདྲ་ཆགས་པ་ཡིན་ན་ད་མོ་རང་འགན་ལེན་དགོས་ར། ད་ཡང་སེ་ངོ་འདི་ལོ། ནམ་པ་བཞི་པ། NDTV will welcome an article explaining the Tibetans' perspective and publish it and also upload a correction video. ད་འདི་སྐད་ཆ་ག་ལ་རེད། ཁོ་གི་NDTV གི་ཝེལ་ཀམ་ཡིན། ཕེབས་ཤོག་ཤོག་ལབ་པ་རེད་ད་ཡོད་ཨ། ཁྱོད་རང་ཚོ་ཀོ་རེག་ཤན་བི་ཌིའོ་དེ་འདྲ་ཡོད་པ་ཡིན་ན་ཁོ་རང་ཚོས་ཝེལ་ཀམ་བྱེད་ཀྱི་ཡོད། ཡོང་རོགས་བྱེད། བཤད་རོགས་བྱེད། ང་ཚོ་གི་བི་ཌིའོ་དེ་བླུག་རོགས་བྱེད་འོ་ལབ་པ་རེད་ད། NDTV ནང་ལོགས་ལ། འོ་འདི་ད་སྐད་ཆ་དེ་ག་རང་ད་འོ་དེ་འདྲ་ཆགས་ལོ། འོ་དེ་ཁྱོད་ཚོ་དེ་སི་ཀི་རིན་ཤོཊ་ཡིན་དེ་བཞག་ཤོག་ར། འོ་དེ་འདྲ་རེད། ད་ཁྱོད་ཚོ་ད་ཀོན་ཕིའུ་ཤན་དེ་དཔེ་ཀི་ལེར་ཆགས་ཡོད་ཀྱི་རེད་ར། ཨ་ནི་ཀོན་ཊི་ནིའུ་ད་ལྟ་མུ་མཐུད་བྱེད་རོགས་བྱེད་ལབ་ཡ་ར། ལས་ཀ་གཅིག་གྲུབ་པ་རེད། བི་ཌིའོ་དེ་བསུབ་ཐུབ་བྱུང་བ་རེད། ཝའི་རལ་བི་ཌིའོ་དེ་བསུབ་ཐུབ་བྱུང་བ་རེད། ད་ལས་ཀ་མང་པོ་གཞན་པ་ཅིག་ལྷག་ཡོད་ར། ད་ལྟ་དགོངས་དག་ལབ་ཡ། ད་ཁྱོད་ཚོ་ད་ངས་འདི་ན་བི་ཌིའོ་ནང་མང་པོ་དཔེ་ལབ་ཚར་ཡིན། ད་འོ་དེ་ཁྱོད་ཚོ་མགོ་ཚོས་ཡོད་ཀྱི་རེད། ཨ་ནི་ཚང་མ་ལོ་ཨ་ནི་ཚེ་རིང་རོ། ཨ་ནི་ keep on peace protest བྱས་ནི་རེད། ཕོན་ཇེ་མིང་བྱས་ནི་རེད། དེ་ནམ་བར་ངས་དེ་བཞག་བཞག་ར། ཕོན་ཇེ་མིང་བྱས་ནི་རེད། ཨི་མེལ་བཏང་ཡ་ནི་རེད། ག་རེ་ཡིན་ན་རང་འཇགས་བྱེད་རོགས་བྱེད་ལས་ཚང་མ་ལོ། ཡ་ཡ་ཚང་མ་ལོ་ཨ་ནི་ཚེ་རིང་། ཨ་ནི་ take care and long live His Holiness the Dalai Lama.